བཞི་པ་ལམ་བདེན་གྱི་ངོ་བོ་དེ་རེད་དོ། ད་དེ་མ་ཀློག་ཞིག་ད་བཞི་པ་ལམ་བདེན་གྱི་ངོ་བོའི་རང་གི་ཐོབ་བྱ་འགོག་བདེན་གྱི་བྲལ་རྒྱུར་གྱུར་པའི་འཕགས་རྒྱུད་ཀྱི་རྣམ་མཁྱེན་བདེན་པ་ཅན་ལ་འཇུག་པའི་ཕྱིར། དབྱེ་ན་གསུམ་ཡོད་དེ། ད་ནི་རྩ་བ་ཀློག་བྱ་འདི་ག་ཉན་ཐོས་ཀྱི་ལམ་བདེན་རང་རྒྱལ་གྱི་ལམ་ཐེག་ཆེན་གྱི་ལམ་བདེན་རྣམས་སུ་ཡོད་པའི་ཕྱིར། ཡང་ཀུན་ལས་བཏུས་ལས་ནི། སྔར་ཡང་ལམ་ལྔ་གསུངས་པ་རེད། ག་རེ་ཟེར་ན་དེ་ཉིད་ལས། ཀུན་བཏུས་ལས་ཟེར་གྱི་རོ། ཀུན་བཏུས་ལས་ཡང་ལམ་རྣམ་པ་ལྔ་སྟེ་ཚོགས་ཀྱི་ལམ་དང་སྦྱོར་བའི་ལམ་དང་མཐོང་བའི་ལམ་དང་སྒོམ་པའི་ལམ་དང་མཐར་ཕྱིན་པའི་ལམ། ཞེས་གསུངས་པའི་ཕྱིར་རོ། དེས་ན་དངོས་བཏགས་མ་ཕྱེ་བ་གསུམ་གྱི་ཚོགས་སྦྱོར་ཉིད་ལམ་བདེན་ལ་མི་རུང་སྟེ་ཞེ་ན། རེད་སོང་ང་། ཚོགས་སྦྱོར་ཉིད་ལམ་བདེན་རེད་པས་ལམ་བདེན་མ་རེད་བ། ལམ་བདེན་ཡིན་ན་འཕགས་རྒྱུད་ཀྱི་མཁྱེན་པ་ཡིན་དགོས་རེད་བ། འོ་འདུག་ཅིང་མཛོད་ལས་ལམ་མ་ཐོབ་པ་སོ་སོ་ཡི་སྐྱེ་བོ་ཅེ་ན། ལམ་མ་ཐོབ་པ་ཟེར་དུས་འཕགས་ལམ་མ་ཐོབ་པ་ལམ་བདེན་མ་ཐོབ་པ་ལབ་ཀྱི་ཡོད་རེད་མ་གཏོགས། ཡང་ལམ་ཙམ་མ་ཐོབ་པ་ལབ་ཀྱི་ཡོད་མ་རེད། ཅེས་དང་ཀུན་ལས་བཏུས་ལས། སོ་སོ་སྐྱེ་བོ་གང་ཉིད་འཕགས་པའི་ཆོས་མ་ཐོབ་པའོ། ད་སྲིད་པ་དུ་བ། འཕགས་པའི་གི་ལམ་མ་ཐོབ་པ་འཕགས་པའི་གི་ཆོས་མ་ཐོབ་མཁན་དེ་ལ་སོ་སོ་སྐྱེ་བོའོ། ཅེ་ན་ཚོགས་ལམ་དང་སྦྱོར་ལམ་དེ་ལམ་བདེན་མ་ཡིན་པ་དེ་སྲིད་པ་ཆགས་ཡོང་གི་འདུག་བ། ཞེས་གསུངས་པའི་ཕྱིར་རོ། ད་བཞི་པ། སྒྲ་དོན་རེ་ཞིག་ཡ། སྡུག་བསྔལ་ལ་སོགས་པ་བཞི་ལ་ཡང་འཕགས་པའི་བདེན་པ། དང་པོ་བདེན་པ་ལ་རོ། སྡུག་བསྔལ་བདེན་པ་ལ་རོ། དེ་ནས་གཉིས་པ་དེ་ལ་སྡུག་བསྔལ་འཕགས་པའི་བདེན་པ་ཟེར་ག་རེད། སྡུག་བསྔལ་བདེན་པ་དང་སྡུག་བསྔལ་འཕགས་པའི་བདེན་པ། ཅེས་འདི་སྒྲ་བཤད་ལོགས་ཀ་ཡོང་གི་འདུག་བ། སྡུག་བསྔལ་ལ་སོགས་པ་བཞི་པོ་དེ་ལ་ཅིའི་ཕྱིར་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ལབ་དགོས་ག་རེ་རེད་ཟེར་ན། དེ་ལྟར་བརྗོད་པའི་རྒྱུ་མཚན་ཡོད་དེ། སྤྱིར་སྡུག་ཀུན་ཉིད་སྤང་བྱ་ཡིན་པ་དང་། འགོག་ལམ་ཉིད་བླང་བྱ་ཡིན་པ། སངས་རྒྱས་ཀྱི་གསུང་རབ་ནང་ལ་བཀའ་སྩལ་པ་ནང་བཞིན་བྱས་ནས་དེ་ག་རང་བསླུ་བ་མེད་པ་བྱས་ནས་བདེན་བསྡད་ཡོད་རེད། བདེན་བསྡད་ཡོད་སོང་ཙང་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པའི་བདེན་པ། ལམ་གྱི་བདེན་པ་ཟེར་དུས་སྡུག་ཀུན་ཉིད་སྤང་བྱ་ཡིན་པ་དང་། ད་གིན་ང་ཚོ་མགོ་ཁོ་རང་ནང་ལ་བདེན་པ་བཞི་གྲངས་ངེས་བཤད་ཡོད་དུས་གསུང་རབ་ལས་འཁོར་བའི་འཇུག་ལྡོག་གི་རིམ་པའི་དབང་དུ་བྱས་ནས་གསུངས་པ་ཡིན་ས་སོང་། བྱས་ན་འཁོར་བ་ལ་འཇུག་པའི་དབང་དུ་བྱས་ནས་སྡུག་ཀུན་ཉིད། འཁོར་བ་ལ་ལྡོག་པའི་དབང་དུ་བྱས་ནས་འགོག་ལམ་ཉིད་ཟེར་དུས། སྤང་བྱ་འཁོར་བ་ལ་འཇུག་པ་དེ་ཁོ་སྤང་བྱ་རོ། བྱས་ན་སྡུག་ཀུན་གྱི་སྤང་བྱ་དང་འགོག་ལམ་གྱི་བླང་བྱ་སངས་རྒྱས་ཀྱི་གསུང་རབ་ནས་གསུངས་པ་ནང་བཞིན་བདེན་པས་ན། ཨ་ནི་བདེན་པ་བཞི་ཟེར་ཡང་ད་དེ་འགྲོ་སྟངས་བྱེད། བྱེ་བྲག་ཏུ་བདེན་བཞི་ཡི་གནས་ལུགས་ཇི་ལྟ་བ་བཞིན་འཕགས་པ་རྣམས་ཀྱིས་མངོན་སུམ་གྱིས་རྟོགས་པས་ན་བདེན་གྱི། བྱིས་པ་རྣམས་ཀྱིས་རྟོགས་པས་དེ་ལྟར་མ་ཡིན་པས་ན་འཕགས་པའི་བདེན་པ་ཟེར་ད་དེ་གཉིས་པ་དེ་རེད། སྡུག་བསྔལ་བདེན་པ་ལ་མ་ཟད་ག་རེ། སྡུག་བསྔལ་འཕགས་པའི་བདེན་པ་ལབ་དགོས་རེད། ཀུན་འབྱུང་འཕགས་པའི་བདེན་པ། འགོག་པའི་འཕགས་པའི་བདེན་པ། ལམ་འཕགས་པའི་བདེན་པ། འཕགས་པའི་བདེན་པ་བཞི་ཟེར་ག་རེ། འཕགས་པའི་བདེན་པ་ལབ་དགོས་ག་རེ་ཟེར་ན། བདེན་བཞིའི་གནས་ལུགས་ཇི་མ་ཇི་བཞིན་མངོན་སུམ་གྱིས་རྟོགས་མཁན་དེ་འཕགས་པ་མ་གཏོགས་སོ་སོ་སྐྱེ་བོས་རྟོགས་ཐུབ་ཀྱི་ཡོད་མ་རེད། བདེན་བཞི་མི་རྟག་16་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོ། ད་དེ་འདྲ་ང་ཚོ་རང་རྒྱུད་པའི་ལུགས་ལ་ཡོད་མ་རེད། ཡང་ཐལ་འགྱུར་ལུགས་ལ་ཡོད་རེད། བདེན་བཞི་མི་རྟག་16་དེ་ལ་ཡང་ཕྲ་རགས་གཉིས་ཕྱེ་ནས་རགས་པའི་མི་རྟག་16་མངོན་སུམ་གྱིས་རྟོགས་མཁན་གྱི་སོ་སོ་སྐྱེ་བོ་ཡོད་རེད། ཐལ་འགྱུར་ལུགས་ལ་རྣལ་འབྱོར་མངོན་སུམ་ཡང་སོ་སོ་སྐྱེ་བོ་རྒྱུད་ལ་ཡོད་རེད། དེ་ཡང་དེ་འདྲ་གི་མ་རེད། དེ་ན་འདི་རང་རྒྱུད་པའི་ལུགས་ལ་བཤད་ཡིན་སོང་ཙང་ཨ་ནི་ག་རེ། བདེན་བཞི་མངོན་སུམ་གྱིས་རྟོགས་མཁན་སོ་སོ་སྐྱེ་བོ་ཡོད་མ་རེད། དེ་ནི་འཕགས་པ་མ་གཏོགས་མེད་ཡིན་སོང་ཙང་ག་རེ་ཆགས་སོང་། འཕགས་པའི་བདེན་པ། ད་ལྟ་ན་ང་ཐལ་འགྱུར་ལུགས་ལ་བཞག་བྱས་ན་ཕྲ་ཡི། བདེན་བཞི་མི་རྟག་16་མངོན་སུམ་གྱིས་རྟོགས་མཁན་དེ་འཕགས་པ་མ་གཏོགས་མེད་ཡིན་སོང་ཙང་ག་རེ་འཕགས་པའི་བདེན་པ། དེ་ལབ་ན་འགྲིག་གི་འདུག་བ། འདུག་སེ། མདོ་ལས། བྱིས་པ་ལག་མཐིལ་འདྲ་བ་ཡིས། འདུ་བྱེད་སྡུག་བསྔལ་སྤང་མི་རིགས། བྱས་ཙང་ང་རང་ཚོས་ག་རེ་ཟེར་དགོས་རེད། འགྱུར་བའི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ར་འཕྲོད་ཀྱི་འདུག་བ། ཡིན་ནའི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ར་འཕྲོད་ཐུབ་ཀྱི་ཡོད་མ་རེད། བྱས་ཙང་དཔལ་ཆོས་ཀྱི་གྲགས་པའི་རྣམ་འགྲེལ་ལེའུ་གཉིས་པ་ཁ་ཐོག་ལ་འདུ་བྱེད་སྡུག་བསྔལ་ལ་བསྒོམས་ནས་སྡུག་བསྔལ་བསྒོམ་པར་གསུངས་པ་ཡིན་ས་འདུག་བྱས་ཙང་འདུ་བྱེད་སྡུག་བསྔལ་ལ་བསྒོམས་ནས་སྡུག་བསྔལ་བསྒོམ་དགོས་རེད། བྱས་ཙང་སྡུག་བསྔལ་ཤེས་པར་བྱ་ཟེར་དངོས་གནས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས་དགོས་ཀྱི་རེད། དེ་ཤེས་ཐུབ་ཀྱི་ཡོད་མ་རེད། བྱས་ཙང་འདི་ཡིན་སོང་ན་བྱིས་པ་ལག་མཐིལ་འདྲ་བ་ཡིས། འདུ་བྱེད་སྡུག་བསྔལ་སྤང་མི་རིགས། བྱས་ཙང་འདུ་བྱེད་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཤེས་ཐུབ་ཀྱི་མ་རེད། ང་ཚོ་སྤུ་འདྲ་ཅིག་ཡིན་ན་ལག་མཐིལ་ནང་ལོགས་ལ་ཡང་འདུག་སེ་བྱས་ནས་སྤུ་དེ་ནི་སྤུ་དེ་ཁོ་ང་ཚོ་ཚོར་བ་སླེབས་ཐུབ་ཀྱི་མི་འདུག་བ། ང་ཚོ་རིག་ཐུབ་ཀྱི་མི་འདུག་བ། རིག་མི་ཐུབ་པ་ནང་བཞིན་ང་ཚོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཚོ་སྡུག་བསྔལ་ཡིན་པ་ང་ཚོ་ཤེས་ཐུབ་ཀྱི་ཡོད་མ་རེད། དེ་ཤེས་མ་ཐུབ་ཡོང་དུས་དེ་བདེ་བ་བཏགས་ནས་བྱས་ན་ང་ཚོ་དེ་ཕྱིན་ཅི་ལོག་པ་བཞི་ཡོད་རེད་བ། སྡུག་བསྔལ་བ་ལ་བདེ་བ། མི་གཙང་བ་ལ་གཙང་བ། བདག་མེད་པ་ལ་བདག་ཏུ་གྲུབ་པ་བཏགས་ནས་འཁོར་བ་ལ་འཁོར་དེ་ཤེས་ཡོད་རེད་བ། དེ་ལབ་དགོས་རེད། འདུ་བྱེད་སྡུག་བསྔལ་སྤང་མི་རིགས། འཕགས་པ་མིག་དང་འདྲ་བ་ཡིས། དེ་ཡིས་ཀྱང་ཤིན་ཏུ་འགྱུར། འཕགས་པའི་གི་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ལ་སྡུག་བསྔལ་ཡིན་པ་ཤེས་ཀྱི་ཡོད་རེད། དཔེར་ན་ང་ཚོ་མིག་གི་ནང་ལ་རྡུལ་ཅིག་སླེབས་སོང་ན། ལམ་སང་ཁོ་མི་བདེ་བ་ཅིག་ཚོར་གི་འདུག་བ། ལག་པ་གི་ལག་མཐིལ་ནང་ལ་སྤུ་འདྲ་ཅིག་ཐུག་པ་ཡིན་ན་ཐུག་པ་དེ་ཚོར་གི་མི་འདུག་བ། དཔེར་ན་ང་ཚོ་དུས་རྒྱུན་རྐང་པ་རྐང་རྩེ་ལ་ཡ་མཐེ་བོའི་སྒང་ལ་ཡ་རྐང་པ་མཐེ་བོའི་སྒང་ལ་རྨ་འདྲ་ཅིག་མེད་དུས། དུས་རྒྱུན་སྐབས་མང་པོ་ཞིག་ཐུག་གི་ཡོད་རེད། ཡིན་ནའི་ང་ཚོ་ཐུག་པ་དེ་ཚོར་གི་མི་འདུག་བ། ད་རྐང་པ་རྩེ་ལ་རྨ་ཅིག་ཡོད་དུས་མང་པོ་ཞིག་ཐུག་ཡོང་གི་འདུག་བ། ལམ་སང་ཁོ་ན་ཡོང་གི་འདུག་བྱས་ཙང་དེ་དུས་ཁོ་རྨ་ཡོད་པ་ཡིན་ཙང་རྨ་དེ་གི་ཐུག་ཡོང་དུས་ནི་ཚོར་ཐུབ་ཀྱི་ཡོད་རེད། དུས་རྒྱུན་ག་འདྲ་ཞིག་ཐུག་གི་ཡོད་པ་དེ་ང་ཚོ་ག་རེ་ཚོར་གི་ཡོད་མ་རེད། ཐུག་ཐུབ་ཀྱི་ཡོད་རེད། ཡིན་ནའི་ཚོར་གི་ཡོད་མ་རེད། དེ་ནང་བཞིན་བྱས་ནས་བྱིས་པ་ལག་མཐིལ་འདྲ་བ་ཡིས། འདུ་བྱེད་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ཚོར་གི་ཡོད་མ་རེད། ཤེས་ཐུབ་ཀྱི་ཡོད་མ་རེད། འཕགས་པ་ཡིན་ན་ཅི་ལྟར་མིག་ནང་ལ་རྡུལ་ཞུགས་པ་ནང་བཞིན་ལམ་སང་དཔེ་དེ་ག་རེ། སྡུག་བསྔལ་དེ། སྡུག་བསྔལ་འདུ་བྱེད་སྡུག་བསྔལ་སྡུག་བསྔལ་ཡིན་པ་ར་འཕྲོད་ནས་ཤེས་ནས་ཁོ་ཕར་དོར་ཡག་གི་དེ་བྱེད་ཀྱི་རེད་ཟེར། ད་ང་ཚོ་མིག་ནང་ལ་རྡུལ་སླེབས་སོང་ལམ་སང་ཕར་ཕུད་ཡག་གི་ད་ཐབས་ཤེས་གཏང་གི་རེད་བ། དཔེ་གཉིས་དེ་སྦྱར་བ་དེ་རེད་ད། དེ་ཡིག་ཆ་ཤིན་ཏུ་འབྱུང་། ད་ལྔ་པ་རྣམ་གྲངས་16། རྣམ་གྲངས་16་དེ་མར་ཀློག་བྱ་ཞུ་ཡ། ད་ས་བཅད་ལྔ་པ་དེ་རེད་བ། ཐར་ལམ་ཕྱིན་ཅི་ལོག་ཏུ་འཆད་པ་ལ་ཞུགས་པའི་ཕྱི་རོལ་པ་རྣམས་ཀྱིས་བདེན་པ་བཞི་གི་སྟེང་གི་ལོག་ཕྱོགས་16་དང་བཅས་པ་དེ་དག་ལ་ལེགས་པར་བཀག་ནས། བདེན་བཞིའི་སྟེང་གི་རྣམ་པ་16་གཏན་ལ་འབེབས་པ་ཡིན་ཏེ། རིགས་པའི་དབང་ཕྱུག་གིས། བདེན་པ་བཞི་ལ་བརྟེན་པ་དང་། འདི་དང་ང་དང་ང་ཞེས་སོགས། ཡང་དག་མིན་པ་རྣམ་16། སྒྲོ་བཏགས་ནས་ནི་ཡོངས་སུ་སྲེག། དེ་ཉིད་ལས་ནི་དེ་འགལ་མཐུན། དེ་ཉིད་རྣམ་པའི་རྗེས་ཐོགས་ཅན། ལེགས་མཐོང་ཡང་དག་ལྟ་བ་ཡིས། སྲིད་པ་རྗེས་འབྲང་བཅས་འབྱུང་ཕྱིར། གར་བཅས་འབྱུང་ཕྱིར་ཟེར་བས་བཅས་གསུངས་ཀྱི། རིགས་པའི་དབང་ཕྱུག་དཔལ་ཆོས་ཀྱི་གྲགས་པའི་གི་རྣམ་འགྲེལ་ལེའུ་གཉིས་པ། འོ་དེ་ཚིག་རེད། དེ་ཡང་སྡུག་བསྔལ་གྱི་རྣམ་པ་ལ་ད། བདེན་པ་བཞི་རང་རང་གི་སྟེང་གི་རྣམ་པ་མི་རྟག་བཞི་བཞི་བྱས་ན་བཞི་བཞི་16་རེད་བ། སྡུག་བསྔལ་བདེན་པ་ཡི་སྟེང་དུ་ལོག་ཕྱོགས་དེ་ལ་བཞི་ཡོད་སོང་། དེ་གི་གཉེན་པོ་དེ་ལ་ཡང་རྣམ་པ་བཞིར་གསུངས་པ་རེད་བ། ག་རེ་ཟེར། ལོག་པར་ཞུགས་པ་བརྩམས་ཏེ་རྟག་བདག་ཏུ་འཛིན་པ་བཞི་ཡི་གཉེན་པོ་དེ་ལ་སྡུག་བསྔལ་གྱི་རྣམ་པ་སྟོང་བ་དང་། ཨ་ནི། སྡུག་བདེན་གྱི་རྣམ་པ་སྟོང་བ་ཟེར་གྱི་འདུག་བ། སྡུག་བདེན་གྱི་རྣམ་པ་སྟོང་བ་ལབ་ཟེར་ན། ཚིག་བཏང་ན་བཏང་འགྲོ་གི་རེད། སྡུག་བདེན་གྱི་རྣམ་པ་དེ་ལ་སྟོང་བ་བཞག་ན་འགྲིག་གི་མ་རེད། སྟོང་བ་སྡུག་བདེན་གྱི་རྣམ་པ་མ་རེད། མ་ཡིན་ཏེ། སྡུག་བདེན་གྱི་རྣམ་པ་ཡིན་ན་སྡུག་བདེན་ཡིན་པས་ཁྱབ་རེད། སྡུག་བདེན་གྱི་རྣམ་པ་དང་སྡུག་བསྔལ་གཉིས་དོན་གཅིག་རེད། རྣམ་མཁྱེན་གྱི་རྣམ་པ་རྣམ་མཁྱེན་གཉིས་དོན་གཅིག་རེད། དེ་སྐབས་བཞི་པའི་མཐའ་དཔྱོད་ཤོག་གྲངས་20་ནང་ལ་གསུངས་བཞག་ཡོད་རེད། ལུང་བཙལ་དགོས་ན། དེ་དང་དེ་ཡི་ཆོས་གང་དང་གང་དེ་དང་དེ་ཡི་རྣམ་པ་ཟེར། དེ་དང་དོན་གཅིག་ལ་བཞག་དགོས་རེད། ཤེས་སོང་ཨ། ཅི་ལྟར་རྣམ་པ་སྟོང་བ་དང་། ད་སྡུག་བདེན་སྟེང་གི་རྣམ་པ་ཟེར། ཧ་གོ་སོང་། སྡུག་བདེན་སྟེང་གི་རྣམ་པ་ལབ་དགོས་རེད། སྡུག་བསྔལ་སྟོང་བ་དང་སྡུག་བསྔལ་བ་དང་མི་རྟག་པ་དང་བདག་མེད་པ་དང་བཞི་གསུངས་པ་ནི། ད་རེ་རེ་བཞིན་རྟགས་བཀོད་དགོས་ན་འདི་ཚོ་ཧ་མ་གོ་ཡ་ཅིག་མི་འདུག་ཟག་བཅས་ཉེར་ལེན་ཕུང་པོ་ཆོས་ཅན། སྟོང་བ་ཡིན་ཏེ། ཙམ་ཡང་དག་ཆོས་ཅན་གྱིས་སྟོང་པའི་ཕྱིར། ད་ཡིན་ནའི་འདི་རྟགས་ཡང་དག་རེད་དམ་མ་རེད། ཟག་བཅས་ཉེར་ལེན་ཕུང་པོ་ཆོས་ཅན། སྟོང་བ་ཡིན་ཏེ། ཙམ་ཡང་དག་ཆོས་ཅན་གྱིས་སྟོང་ཡོད་ཅེས་ལབ་སོང་ན་རྟགས་ཡང་དག་ཆགས་ཀྱི་མ་རེད། མི་ཆགས་ཏེ། ཕྱོགས་ཆོས་གྲུབ་ནས་བསྒྲུབ་བྱ་གྲུབ་པའི་ཐལ་བ་ཡོད་རེད། ཙམ་ཡང་དག་ཆོས་ཅན་གྱིས་སྟོང་བ་རྟོགས་སོང་ན་སྟོང་བ་རྟོགས་པས་ཁྱབ་རེད། འོ་ན་དེ་རྟགས་ཡང་དག་མ་ཡིན་ན་རྟགས་སྦྱོར་ག་འདྲ་སེ་བཀོད་པ་རེད། འོ་འདི་སྟོང་བ་རྟོགས་ཚུལ་དང་ཙམ་ཡང་དག་ཆོས་ཅན་རྟོགས་ཚུལ་གཉིས་ལ་ཁྱད་པར་ཡོད་དམ་མེད། རྟགས་གསལ་གཏོང་རྒྱུ་ཡོད་རེད། ཟག་བཅས་ཉེར་ལེན་ཕུང་པོ་ཆོས་ཅན། སྡུག་བསྔལ་བ་ཡིན་ཏེ། ལས་ཉོན་གྱི་གཞན་དབང་ཅན་ཡིན་པའི་ཕྱིར། སྡུག་བསྔལ་བ་ཡིན། སྡུག་བསྔལ་མ་ཡིན་ཟེར་བ་རེད། སྡུག་བསྔལ་དང་ཟག་བཅས་ཀྱི་ཚོར་བ་སྡུག་བསྔལ་གྱི་དོན་གཅིག་རེད། ཅི་ནས་སྡུག་བསྔལ་ཡིན་ན་ཚོར་བ་སྡུག་བསྔལ་ཡིན་པས་ཁྱབ་རེད། སྡུག་བསྔལ་བ་ཡིན་ན་སྡུག་བསྔལ་ཡིན་པས་ཁྱབ་ཀྱི་མ་རེད། ལས་ཉོན་གྱི་གཞན་དབང་ཅན་ཡིན་པའི་ཕྱིར། ཟག་བཅས་ཉེར་ལེན་ཕུང་པོ་ཆོས་ཅན། མི་རྟག་པ་ཡིན་ཏེ། རེས་འགའ་སྐྱེ་བའི་ཕྱིར། དེ་བཞིན་བདག་མེད་པ་ཡིན་ཏེ། རང་བས་བདག་གི་ངོ་བོ་མ་གྲུབ་པའི་ཕྱིར། འདི་ཡང་རྟགས་ཡང་དག་ཆགས་ཀྱི་མི་འདུག་བ། རང་བས་བདག་གི་ངོ་བོ་མ་གྲུབ་པ་རྟོགས་ན་བདག་མེད་རྟོགས་པས་ཁྱབ་ཀྱི་རེད། ཟག་བཅས་ཉེར་ལེན་ཕུང་པོ་དེ་ནི་རང་བས་བདག་གི་ངོ་བོ་མ་གྲུབ་པ་རྟོགས་ན་བདག་མེད་རྟོགས་པས་ཁྱབ་ཀྱི་རེད། དེ་རྟགས་ཡང་དག་མ་ཡིན་ན་རྟགས་སྦྱོར་ཡང་དག་མ་ཡིན་པར་ཐལ། རྟགས་གསལ་གཏོང་རྒྱུ་ཡོད་རེད། ད་གཉིས་པ་ཀུན་འབྱུང་བདེན་པའི་གི་རྣམ་པ་དེ་ལ་ཡང་། ཀུན་འབྱུང་བདེན་པའི་རྣམ་པ་ཟེར་ན་འགྲིག་གི་རེད་ད། རྒྱུ་ཀུན་འབྱུང་རང་བཞིན་རྐྱེན་བཞི་ཀ་དེ་ཀུན་འབྱུང་དོན་གཅིག་བཞག་ན་འགྲིག་གི་རེད་བ། སྡུག་བསྔལ་རྒྱུ་མེད་དུ་འཛིན་པ་དང་། རྒྱུ་གཅིག་ཁོ་ན་བྱས་པར་འཛིན་པ་དང་། དབང་ཕྱུག་སོགས་བློའི་ཡུལ་སྔོན་དུ་བཏང་ནས་བྱས་པར་འཛིན་པ་དང་། རང་བཞིན་རྟག་ལ་གནས་སྐབས་མི་རྟག་པར་འཛིན་པའི་གཉིས་པོ་དེ་ལ་ཀུན་འབྱུང་བདེན་པའི་གི་རྣམ་པ། རྒྱུ་ཀུན་འབྱུང་རང་བཞིན་རྐྱེན་བཞི་གི་རྣམ་པ་གསུངས་པའི་ཕྱིར། ད་རྟགས་སྦྱོར་བཀོད་ན་ག་རེ་རེད་ཤག་ཟག་བཅས་ཀྱི་ལས་དང་སྲེད་པ་གཉིས་ཆོས་ཅན། སྲེད་པ་ཟེར་དུས་འདོད་ཆགས་ཟེར་གྱི་རེད། ཡན་ལག་12་ནང་ལ་བྱས་ན་བརྒྱད་པ་སྲེད་པ་དེ་རེད། ཟག་བཅས་ཀྱི་ལས་དང་སྲེད་པ་གཉིས་ཆོས་ཅན། རྒྱུ་ཡི་རྣམ་པ་ཡིན་ཏེ། སྡུག་བསྔལ་གྱི་རྩ་བ་ཅན་ཡིན་པའི་ཕྱིར། སྡུག་བསྔལ་གྱི་རྩ་བ་ཡིན་ན་ཟག་བཅས་ཀྱི་ལས་དང་སྲེད་པ་གཉིས་སྡུག་བསྔལ་གྱི་རྩ་བ་ཡིན་པར་ཐལ། རྟགས་གྲུབ་པར་ཐལ། རྟགས་གསལ་གཏོང་དགོས། སྡུག་བསྔལ་གྱི་རྩ་བ་ཡིན་ན་འཁོར་བའི་རྩ་བ་ཡིན་པར་ཐལ། འཁོར་བའི་རྩ་བ་ལ་བདག་འཛིན་མ་རིག་པ་ཡིན་པས་ཁྱབ་ཀྱི་རེད། བདག་འཛིན་གང་ཟག་བདག་འཛིན་ཡིན་པས་ཁྱབ་ཀྱི་རེད། འཁོར་བའི་རྩ་བ་ཡིན་ན་གང་ཟག་བདག་འཛིན་ཡིན་པས་ཁྱབ་ཀྱི་རེད། སོང་ཙང་ཟག་བཅས་ཀྱི་ལས་དང་སྲེད་པ་གཉིས་ཆོས་ཅན། འཁོར་བའི་རྩ་བ་མ་ཡིན་པར་ཐལ། འདོད་ལབ་དགོས་འདུག་བ། འཁོར་བའི་རྩ་བ་མ་ཡིན་ན་སྡུག་བསྔལ་གྱི་རྩ་བ་མ་ཡིན་པར་ཐལ། མཚུངས་པའི་ཕྱིར། དོགས་གཅོད་བྱས་ན། འདི་འདྲ་གནང་ན་འགྲིག་གི་འདུག་བ། ད་དེ་ཆོས་ཅན། ཀུན་འབྱུང་གི་རྣམ་པ་ཡིན་ཏེ། རང་འབྲས་སྡུག་བསྔལ་ཡང་ནས་ཡང་དུ་སྐྱེད་བྱེད་ཡིན་པའི་ཕྱིར། དེ་ཆོས་ཅན། རབ་སྐྱེ་ཡི་རྣམ་པ་ཡིན་ཏེ། རང་འབྲས་སྡུག་བསྔལ་དྲག་ཏུ་སྐྱེད་བྱེད་ཡིན་པའི་ཕྱིར་ཏེ། རྐྱེན་གྱི་རྣམ་པ་ཡིན་ཏེ། ག་རེ་ཟེར་སོང་། རང་འབྲས་སྡུག་བསྔལ་གྱི་ལན་བྱེད་ཅན་ཡིན་པའི་ཕྱིར། འགོག་པའི་རྣམ་པ། ད་འགྲིག་ཚར་སོང་ངས། ཀུན་འབྱུང་རྣམ་པ་ཞིག་ཚར་སོང་ཨ། ད་གསུམ་པ་འགོག་པའི་རྣམ་པ་ལ། ལོག་ཞུགས་ནི། ཐར་པ་ཡིད་སྨོན་དུ་འཛིན་པ་དང་། ཟག་བཅས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ་དང་། ཉོན་མོངས་ཀྱི་ཁྱད་པར་འགའ་ཞིག་ཐར་པར་འཛིན་པ་དང་། ཉོན་མོངས་ལན་གཅིག་སྤངས་ཀྱང་སླར་ལྡོག་པར་འཛིན་པ་བཞི་ཡི་གཉེན་པོ་དེ་ལ། ཨ་ནི་འགོག་བདེན་གྱི་རྣམ་པ་དེ་ལ་ཡང་ཞི་བ། གྱ་ནོམ། ངེས་འབྱུང་། ཨ་ནི་ག་རེ། འགོག་པ། ཨ་ནི་ཞི་བ། གྱ་ནོམ། ངེས་འབྱུང་གི་རྣམ་པ་བཞི་གསུངས་ཏེ། ད་རྟགས་བཀོད་པ་ཡང་དེ་རེད། ལས་དང་ལས་ཉོན་མ་ལུས་པ་སྤངས་པའི་བྲལ་བ་ཆོས་ཅན། འགོག་པའི་རྣམ་པ་ཡིན་ཏེ། སྡུག་བསྔལ་འགོག་པའི་བྲལ་བ་ཡིན་པའི་ཕྱིར། དེ་ཆོས་ཞི་བའི་རྣམ་པ་ཡིན་ཏེ། ཉོན་མོངས་ཞི་བའི་བྲལ་བ་ཡིན་པའི་ཕྱིར། དེ་ཆོས་གྱ་ནོམ་པའི་རྣམ་པ་ཡིན་ཏེ། ཨ་ནི་ག་རེ་ཟེར་སོང་། ཕན་བདེ་ཡི་ངོ་བོར་གྱུར་པའི་བྲལ་བ་ཡིན་པའི་ཕྱིར། དེ་ཆོས་ཅན། ངེས་འབྱུང་གི་རྣམ་པ་ཡིན་ཏེ། སྡུག་བསྔལ་སླར་མི་འབྱུང་བའི་བྲལ་བ་ཡིན་པའི་ཕྱིར། འདུག་དེ་ནི་ག་ལ་སོ། ད་བཞི་པ་ལམ་བདེན་གྱི་རྣམ་པ་རེད་པས། དེ་ལ་ཡང་ལོག་པར་ཞུགས་པ་ནི། ཐར་ལམ་ཡེ་མེད་དུ་འཛིན་པ་དང་། ཐར་ལམ་རྩ་བ་ཉིད་ནས་ཡོད་མ་རེད་ཟེར་རྒྱུ་རེད། ཡེ་མེད་པ་ཟེར་གཏན་ནས་མེད་པ་དེ་རེད་བ། བདག་མེད་རྟོགས་པའི་ཤེས་རབ་ཐར་ལམ་མ་ཡིན་པར་འཛིན་པ། འདུག་བསམ་གཏན་གྱི་ཁྱད་པར་འགའ་ཞིག་ཕྱི་རོལ་པ་དེ་བསམ་གཏན་དངོས་གཞི་ཐོབ་ནས་དེ་ཐར་ལམ་བལྟས་ནས་དེ་ཡར་འགྲོ་གི་ཡོད་རེད་བ། འོ་ད་འདུག་ཟེར་ནས་དེ་ཁམས་གསུམ་ག་བ་དུ་སྐྱེས་ནས་ཁོ་སྡུག་བསྔལ་གྱི་རང་བཞིན་མ་གཏོགས་ཁོ་འཁོར་བ་ལས་ཐར་ཡི་ཐར་པ་ཐོབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་དེ་ཡང་ལོག་པ་རེད་ཁོ། བསམ་གཏན་གྱི་ཁྱད་པར་འགའ་ཞིག་ཐར་ལམ་དུ་འཛིན་པ། སྡུག་བསྔལ་གཏན་འཛིན་དུ་བྱེད་པའི་ལམ་མེད་པར་འཛིན་པ་བཞི་ཡི་གཉེན་པོ་དེ་ལ་ལམ་བདེན་གྱི་རྣམ་པ། ད་ལམ་བདེན་གྱི་རྣམ་པ་ད་ལྟ་འགྲིག་གི་ཡོད་རེད། ལམ་བདེན་དང་ཀུན་འབྱུང་དང་འགོག་པ་ལ་བྱས་ན་རང་རང་གི་རྣམ་པ་རེད། ཁོ་འགོག་པ་དང་ལམ་དང་དེ་ཆགས་བསྡད་ཡོད་རེད་བ། ལམ་བདེན་གྱི་རྣམ་པ་དེ་ལ་ལམ་རིགས་པ་སྒྲུབ་པ་ངེས་འབྱིན་གྱི་རྣམ་པ་བཞི་གསུངས་པ་ནི། བདག་མེད་མངོན་སུམ་རྟོགས་པའི་བྱང་སེམས་ཀྱི་མཐོང་ལམ་ཆོས་ཅན། ལམ་གྱི་རྣམ་པ་ཡིན་ཏེ་ཐར་པ་སྒྲུབ་པར་བྱེད་པའི་ལམ་ཡིན་པའི་ཕྱིར། དེ་ཆོས་ཅན། རིགས་པའི་རྣམ་པ་ཡིན་ཏེ་ཉོན་མོངས་ཀྱི་གཉེན་པོ་ཡི་ལམ་ཡིན་པའི་ཕྱིར། དེ་ཆོས་ཅན། སྒྲུབ་པའི་རྣམ་པ་ཡིན་ཏེ། ལམ་གྱི་གནས་ལུགས་མངོན་སུམ་དུ་རྟོགས་པའི་སྒོ་ནས་ཕྱིན་ཅི་མ་ལོག་པར་སྒྲུབ་པ་ཡིན་པའི་ཕྱིར། དེ་ཆོས་ཅན། ངེས་འབྱིན་གྱི་རྣམ་པ་ཡིན་ཏེ། ལམ་དེ་ལ་ངེས་འབྱིན་ཟེར་བ་རེད། འགོག་པ་དེ་ལ་ངེས་འབྱུང་ཟེར་བ་རེད། འོ་ད་དེ་གཉིས་ཁྱད་པར་ཡོད་རེད། ངེས་འབྱིན་གྱི་རྣམ་པ་ཡིན་ཏེ། སྡུག་བསྔལ་དང་ཉོན་མོངས་རྩ་བ་ནས་ཟད་བྱེད་ཀྱི་ལམ་ཡིན་པའི་ཕྱིར་རོ། དེ་ཅི། ད་བདེན་པ་བཞི་འགལ་གྱི་མ་རེད་ཟེར་འདི་རྟགས་གསལ་མང་པོ་བཏང་འདུག་འདི་ལ་ཡང་། འོ་ན་བདེན་པ་བཞི་འགལ་ལམ་མི་འགལ་ཇི་ལྟར་ཞེ་ན། དེ་ཡི་ཚུལ་ཡོད་དེ། སྡུག་བསྔལ་བདེན་པས་ཀུན་འབྱུང་བདེན་པ་ལ་མ་ཁྱབ་ཀྱང་། ཀུན་འབྱུང་བདེན་པས་སྡུག་བདེན་ལ་ཁྱབ་ཅིང་། སྡུག་བསྔལ་བདེན་པ་སོགས། ཨ་ནི་ག་རེ། གསུམ་པོ་འགལ་བའི་ཕྱིར་ཟེར་ནོ། ཁྱེད་རང་། ཡ། ད་བདེན་པ་བཞི་ནང་ལ་དང་པོ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ལ་ཁྱད་པར་ག་རེ་བཞག་སོང་། མིང་གསུམ་བཞག་སོང་། སྡུག་བསྔལ་བདེན་པ་ཡིན་ན་ག་རེ་ཡིན་པས་ཁྱབ་ལོ། མ་རེད། ཀུན་འབྱུང་བདེན་པ་ཡིན་ན་སྡུག་བསྔལ་བདེན་པ་ཡིན་པས་ཁྱབ། སྡུག་བསྔལ་བདེན་པས་ཀུན་འབྱུང་བདེན་པ་ལ་མ་ཁྱབ་ཀྱང་། ཀུན་འབྱུང་བདེན་པས་སྡུག་བདེན་ལ་ཁྱབ་ཅིང་ཟེར་ནས་སྡུག་བསྔལ་བདེན་པ་ཡིན་ན་ཀུན་འབྱུང་བདེན་པ་ཡིན་པས་ཁྱབ། མ་ད། ཀུན་འབྱུང་བདེན་པ་ཡིན་ན་སྡུག་བསྔལ་བདེན་པ་ཡིན་པས་ཁྱབ། སྡུག་བསྔལ་བདེན་པ་ཡིན་ན་ཀུན་འབྱུང་བདེན་པ་ཡིན་པས་མ་ཁྱབ།